ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་འཇིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཐང་སེང་ལམ་ཡིག་གི་ས་བཅད་11པའི་ནང་གསེས། མ་ཧར་ཐའི་ཡུལ་སྐོར་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ནུབ་བྱང་མཚམས་སུ་རི་ཆེན་པོ་དང་ནགས་སྟུག་པོ་དང་གཅན་གཟན་མ་རུངས་པ་དང་ཇག་རྐུན་གྱི་འཇིགས་པ་སོགས་ཁྱད་དུ་བསད་དེ། རྒྱང་གྲགས་2000དང་བརྒྱ་ཕྲག་བཞི་ལྔ་ལྷག་ཕྱིན་པ་ན་མ་ཧཱ་ར་ཐའི་ཡུལ་ལོ། དེ་ཡི་མཐའ་གྲུར་རྒྱང་གྲགས་6000དང་། ལྟེ་བའི་མཁར་ཆེན་པོ་ནི་ཁོར་ཡུག་ཏུ་རྒྱང་གྲགས་30ལྷག་པ། ནུབ་ཕྱོགས་ཆུ་ཆེན་པོ་ཞིག་ལ་གཞོལ་བ། ས་གཞི་ཤིན་ཏུ་གཤིན་ཞིང་ནམ་མོ་དྲོ་ཞིང་ཚ་བ། འབྲུ་སྣ་ཚོགས་འདེབས་སོ། མིའི་གཟུགས་ཕུང་ཆེ་ལ་རགས་པ། རང་བཞིན་ང་རྒྱལ་དྲེགས་པ་དང་ལྡན་པ། བྲན་དང་འཁོལ་གཉིས་ཀ་མི་བྱེད་པ། སྤྲོ་ཐུང་བ། ཉེས་ཅན་ཆད་པས་གཅོད་ཙ་ན། བུད་མེད་ཀྱི་ཆས་གོས་སྤྲས་ཏེ་རང་ཆེབས་སུ་འཇུག་གོ། དཔའ་རྟུལ་ཆེ་ལ་དཔུང་སྟོབས་ཆེ་ཞིང་སྟོང་ཐུབ་བརྒྱ་ཐུབ་མང་ངོ་། རྒྱལ་པོས་འདི་ལ་གདེང་འཆའོ། ཉེ་འཁོར་གྱི་ཡུལ་རྒྱ་ཆེ་བ། རྒྱལ་རིགས་བློན་འབངས་ཐམས་ཅད་སེམས་མཐུན་པས་ཕྱིས་སུ་རྒྱལ་པོ་ཚུལ་ཁྲིམས་ཉི་མས་ཡུལ་ཕལ་ཆེར་མངའ་འོག་ཏུ་བཅུག་ཀྱང་ཡུལ་འདི་རང་ཚུགས་ཐུབ་པ་བྱས་སོ། སློབ་གཉེར་ལ་དགའ་ཞིང་ཡང་དག་ལྟར་སྣང་གཉིས་ཀར་མཉམ་པར་ལྟ་བ། གཙུག་ལག་ཁང་100ལྷག་ཡོད་པར་དགེ་འདུན་8000ཙམ་བཞུགས། ཐེག་པ་ཆེ་ཆུང་གཉིས་ལ་མཉམ་པར་སྤྱོད་དོ། མུ་སྟེགས་པའི་ལྷ་ཁང་100ཉེ་བ་ན་ཕྱི་རོལ་པ་མང་པོ་གནས་སོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།